morning. ང་རེད་ལེ། ད་ང་བུ་ཆུང་ང་སློབ་གྲྭ་སྐྱེལ་ག་འགྲོ་དེ། ནས་ཁོ་རང་ད་ལྟ་འཛིན་གྲྭ་གསུམ་པ་འགྲོ་གོ་རེད། གནམ་གཤིས་སྐྱིད་པོ་ཞིག་འདུག་ཕྱི་ལོགས་ལ། Fresh air རེད་ཤག་ནས་སྐྱིད་པོ་བྱུང་སོང་། ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ངའི་བུ་སློབ་གྲྭ་འགྲོ་ཡ་རེད། བུ་ཆུང་ང་སློབ་གྲྭ་ཚོགས་འདུ་ལ་ལྟ་བ་ཐུགས་ཆེ་འདྲི་བཀྲ་ཤིས། ཡ་ད་བུ་སློབ་གྲྭ་ལས་ནང་ལས་ཡིན། ད་ང་ནང་ལ་ད་ལྟར་སྐད་ཆ་ཅིག་བཤད་དགོས་བསམ་སོང་། ད་ཇོག་ཅིག་ལངས་དགོས་བསམ་སོང་ར། ཇོག་འདི་ང་རང་སབ་སི་ཀ་རའི་བར་གྲོགས་པོ་ཚོ་ལ་ཡིན། ཇོག་འདི་ནི། ད་ཇོག་འདི་ག་འདྲ་ཡོད་མེད་ཧ་གོ་མེད་ར། ཨ་ནི། ཚང་མ་ལོ་ཡག་པོ་བྱེད་ཉན་རོགས་གནང་། ཨ་ནི་མཇལ་མཇལ་ཡོད། ཨ་ནི་འདིའི་སྐོར་ལ་ཅིག་བཤད་ན་བསམ་སོང་། ད་རིང་ང་གི་རོ་ད་ང་རང་ཚོ་མི་ཚེ་གི་འགྲོ་སྟངས་ཅིག་སྐོར་ལ་ད་ག་འདྲ་ཞིག་མེད། ད་དེང་སང་སྔོན་མ་འདྲ་བྱས་ན་ང་ཚོའི་སྐབས་དུ་ལ་ད་མི་ཚེ་ཟེར་དེ་ཅིག་ག་རེ་མི་ཚེ་སྐྱེལ་དུས་ཙམ་པ་ནས་ཅིག་གི་ག་ལབ་རོ། ཕ་མའི་གི་ཨ་ནི་མི་ཚེ་སྤུ་གུ་ཚོ་ལ་ཡ་མི་ཚེ་ལམ་སྟོན་སྟངས་འདི་ཚོ་མང་ཆེ་ཕ་མའི་ཁ་ལ་ཉན་ནས། ད་དེ་དུས་སྤུ་གུ་བཟང་པོ་ཟེར་དགོས་རེད། ད་ཅིག་གི་དེང་སྔོན་མ་གི་སྤུ་གུ་འདི་ཚོ་བསམ་བློ་གཏོང་སྟངས་ཟེར་དགོས་རེད། ག་འདྲ་རེད་ད། དེ་ལ་བརྟེན་ནས་ཨ་ནི་བརྒྱ་ཆ་ད་ང་ཆུང་ཆུང་སྐབས་དུ་འདུག་བ་ལ་ཡ། ད་རྒྱ་གར་འདུག་བ་ལ་ཡ། བི་རི་ད་ག་བ་ཡིན་ནས་གཞིས་ཆགས་ད་དེ་ཚོ་རྒྱ་གར་ཡོད་ངེས། ཆང་ས་རྒྱག་མཁན་དེ་འདྲ་ཡོད་རེད་བ། དེ་ཚོ་མང་ཆེ་ད་བརྒྱ་ཆ་80། ཨ་ནི་80 90་ད་ག་ལབ་རེད། ཕ་མའི་ཁ་ལ་ཉན་ཆང་ས་རྒྱག་གོ་རེད་བ། བརྒྱ་ཆ་80་ད་རྒྱག་གོ་རེད། ད་བརྒྱ་ཆ་80་རེད་བ། ནི་དེ་རྗེས་ལ་1970་ནས་80་བར་མང་ཆེ་ད་ཕ་མའི་ཁ་ལ་ཉན་ཆང་ས་རྒྱག་ཡ་རེད་བ། མི་ཚེ་ག་འདྲས་འགྲོ་གི་མེད་ངས་ཤེས་ཀྱི་མེད་རེད་བ། ཡིན་ནའི་མི་ཚེ་ཡག་པོ་ཡོང་གི་རེད། མི་ཚེ་ཁ་ཤས་ཚ་ཚ་ཡག་པོ་ཡོང་གི་མ་རེད། ད་འགྲོ་སྟངས་འདྲ་མིན་ན་རེད་བ། ཡིན་ནའི་འདི་སོ་སོ་ལས་ཀྱི་འགྲོ་ཡ་རེད་བ། དེ་ནས་1990་ནང་ལོགས་སླེབས་དུས་ཙམ་པ་ནས་དེ་ནས་50 50་བརྒྱ་ཆ་50 50། 50་ཕ་མ་ཁ་ལ་ཉན་གོ་རེད། 50་ཉན་གོ་མ་རེད། སོ་སོ་ཆང་ས་རྒྱག་གོ་ར། ད་ད་ལྟ་2020 ད་2000་ལོ་ཡ་ཁ་ལངས་ནས་ཟེར་2010་ནས་ཟེར་ད་2021་ད་དེ་བར་དུ་ད་བརྒྱ་ཆ་90 95། སོ་སོ་འདོད་མེད་ཐོག་ནས་ཆང་ས་རྒྱག་གོ་ར། ད་ཕ་མ་ཁ་ལ་ཉན་བརྒྱ་ཆ་5་ཟེར་རེད། ད་དེ་བརྒྱ་ཆ་5་དེ་ཕ་མ་གིས་ཡ་བེད་ད་སྤུ་གུ་ལ་ཡ་བེད་དེ་ཁོ་ར། ཨ་ནི་མི་ཚེ་གི་འགྲོ་སྟངས་གི་ལ་ཡ་ད་སྤུ་གུ་བུ་བཟང་པོ་དང་བུ་མོ་བཟང་པོ་ཐུག་ཡ་ད། ཨ་ནི་ད་དེ་འདྲའི་ག་ལ་སློབ་གསོ་དེ་འདྲ་རྒྱབ་བྱེད་དུས་ཙམ་པ་ནས་ཨ་ནི་སྤུ་གུ་བཟང་པོ་ཡག་པོ་ད་ཉུང་ཉུང་ར་བ་དེ་ཚོ་གི་ཨ་ནི་པཱ་ལགས་ལ་ཁ་ལ་ཉན་བྱས་ཨ་ནི་ཆང་ས་རྒྱག་མཁན་དེ་འདྲ་ད་དེང་སང་བརྒྱ་ཆ་5་ད་བརྒྱ་ཆ་2་ཆགས་འགྲོ་གི། ད་མ་ཉུང་ཉུང་འགྲོ་ར། ད་འདི་ཡིན་ཙང་ཨ་ནི་ངས་འདིའི་སྐོར་ལ་ཅིག་ཇོག་ཅིག་བཟོས་ན་བསམ་སོང་། ད་འདི་དེང་སང་ད་ཆང་ས་རྒྱག་མཁན་ཚང་མ་སོ་སོ་འདོད་མེད་ཐོག་ནས་ཆང་ས་རྒྱག་གོ་ར། ད་ཆང་ས་རྒྱབ། འདི་ག་ལོ་ཆུང་ཆུང་ཁ་ཤས་ལོ་ཆུང་ཆུང་ནས་སོ་སོ་སློབ་སྦྱོང་འགོ་མ་ཐོན་ནས་ཆང་ས་རྒྱག་མཁན་དེ་འདྲ་ཡོད་རེད་ད། ར་སློབ་སྦྱོང་ཡག་པོ་མ་བྱས་བྱས་ཨ་ནི་འཛིན་གྲྭ་12་མ་ཐོན། ཨ་ནི་དགའ་བོ་ཐུག་ཨ་ནི་སྤུ་གུ་ཆགས། ཨ་ནི་མཉམ་དུ་བསྡད་རུང་མཁན་དེ་འདྲ་ཡོད་རེད་བ། ད་འདི་འདྲའི་སྒང་ཅིག་བཤད་ན་བསམ་སོང་། བཟའ་ཚང་ཅིག་ད་ཁོ་རང་གཉིས་ཆང་ས་རྒྱག་ནས་སྤུ་གུ་སྐྱེས་རེད། བཟའ་ཚང་ལོ་ཆུང་ཆུང་ཅིག་དེ་ནས་ཆང་ས་རྒྱག་བྱས་སྤུ་གུ། ཁོ་རང་གཉིས་ཆང་ས་རྒྱག་སྤུ་གུ་སྐྱེས་འདུག་སྤུ་གུ་ཅིག་སྐྱེས། ཁོ་རང་གཉིས་ལོ་ཆུང་ཆུང་བྱས་ཞེ་དྲག་ཤེས་ཀྱི་མ་རེད། སྤུ་གུ་ད་ཅིག་བྱམས་སྐྱོང་བྱེད་སྟངས་སྐོར་དང་དེ་ཚོ་སྒང་ལ་ཉམས་མྱོང་མེད་ར། ལོ་ཆུང་ཆུང་། དེ་ནས་ཆང་ས་རྒྱག་ད་སྤུ་གུ་སྐྱེས། སྤུ་གུ་དེ་དེ་ཅིག་ག་ལབ་དགོས་རེད། ཅིག་ད་སྤུ་གུ་ཡ་ཚ་འོང་ར་བ། ཟླ་བ་4 5 6་དེ་འདྲ་སླེབས་དུས། སྤུ་གུ་དེ་ཟླ་བ་3་ནས་ཨ་ནི་སྤུ་གུ་དེ་དཔེ་དཀའ་ངལ་སྤྲད་ཀྱི་ཡོད་རེད་ཟེར། ཕ་མ་གཉིས་ལ། ཕ་མ་གཉིས་ལ་དཔེ་དཀའ་ངལ་དཔེ་ཆེན་པོ། སྤུ་གུ་གཉིས་ཁོ་རང་གཉིས་ཕོ་གསར་མ་པ་ཕ་མ་གཉིས་བྱས་ཁོ་རང་གཉིས་ལོ་ཆུང་ཆུང་བྱས་ཨ་ནི་ལས་ཀ་འགྲོ་དགོས་རེད་བ། ལས་ཀ་འགྲོ་ཨ་ནི་ལས་ཀ་ཚུར་ཡོང་སྤུ་གུ། ཨ་ནི་སྤུ་གུ་གཉིས་བྱས་དགོང་དག་ལས་ཀ་ད་སྤུ་གུ་ཕ་མ་གཉིས་ལས་ཀ་ཡོད་དཀའ་ལས་ཁག་དགོང་དག་གཉིད་ཁུག་བཅུག་གོ་མ་ད་སྤུ་གུ་ངུ་ནས་སྐད་རྒྱབ་འདྲ་མི་འདྲ་བྱས། དེ་འདྲའི་ཉི་མ་གཅིག་མ་རེད་གཉིས་མ་རེད། ད་ཟླ་བ་ཁ་ཤས་ཤིག་དེ་འདྲའི་སྐད་རྒྱབ་ངུ་དེ་འདྲ་བྱས་དུས་གང་ལྟར་གང་ལྟར་མཚན་ནས་གཉིད་སྐྱིད་པོ་ཁོ་གཉིས་དཔེ་དཀའ་ངལ་མྱངས་འདུག་ལོ་ཆུང་ཆུང་། དཀའ་ངལ་མྱངས་བྱས་ད་དཔེ་མི་སྲིད་དཀའ་ངལ་མྱངས་སྡུག་ཅག་རོ་ཆགས་ཡིན་ས་རེད། ཅིག་གང་ལྟར་གཉིད་མ་ཁུག་དུས་གཉིད་མ་ཁུག་ན་ཞོགས་ཀས་ལས་ཀ་བྱེད་ཐུབ་མ་རེད། ལས་ཀ་མ་འགྲོ་རང་འགྲོ་རང་པེ་ཤ་དེ་ཚོ་གང་ལ་སྤྲད་ཆོག་ར། དེ་འདྲ་བྱས་ནས་ད་སྤུ་གུ་དེ་ཅིག་ད་ག་རེ་ཟེར་དགོས་རེད། དཀའ་ངལ་མང་པོ་སྤྲད་དེ་ད་སྤུ་གུ་དེ་པ་ཕ་མ་གཉིས་དེ་ད་སེམས་འཚབ་དཔེ་བྱུང་། དེ་ཁོ་རང་གཉིས་པ་ཕ་མ་ལ་ཡ་ལབ་འདུག་ད་སོ་སོ་པ་ཕ་མ་ལ། ལབ་དུས་ཙམ་པ་ནས་ད་ངའི་སྤུ་གུ་དེ་དཔེ་མ་སྲིད་པའི་དགོང་དག་མཚན་ལ་བྱས་གཉིད་ཁུག་མི་འདུག་གཉིད་ཁུག་བཅུག་མི་འདུག་དེ་ནས་ཁོ་དཔེ་སྐད་ཆ་འདྲ་མི་འདྲ་ཞེ་དྲག་ཚོ་དེ་འདྲ་བྱེད་ཀྱི་འདུག་ ག་རེ་ཡིན་ན་གཅིག་ཡིན་ས་རེད་ལབ་དུས་ཨ་ནི་ཁོང་ཚོས་མོ་རྒྱབ་ལ་ད་ཨ་མ་དེ་པ་ཕ་མ་ད་སྤོ་བོ་རྨོ་མོ་ལབ་ར། སྤོ་བོ་རྨོ་མོ་ལ་ད་སྤོ་བོ་རྨོ་མོ་ད་མོ་རྒྱབ་ར་མོ་རྒྱབ་པོ་རེད་ལབ་དུས་ད་ག་རེ་ཡིན་མིན་གནས་ཚུལ། དེ་ནས་མོ་རྒྱབ་དང་རྡ་རམ་ས་ལ་མོ་རྒྱབ། མོ་རྒྱབ་དུས་ཙམ་པ་ནས་ད་སོ་སོ་ཆོས་ལུགས་སོ་སོ་ད་སོ་སོ་ག་བ་ལ་བརྩི་གི་ཡོད་ན་དེ་བླ་མ་དེ་ལ་མོ་རྒྱབ་དང་། དེ་མོ་རྒྱབ་དུས་ཙམ་པ་ད་མོ་ཚ་པོ་ཞིག་ཕབ་སོང་། མོ་དཔེ་ཚ་པོ། ད་དཔེ་བཤད་ན་ཚ་པོ་ད་དཔེ་མི་སྲིད་པའི་ད་སྡུག་ཅག་རེད་ས་རེད་མོ་ཕབ་སོང་། དེ་ནས་མོ་དེ་ག་རེ་ལབ་ཟེར་ན། ད་དེ་ནས་མོ་རྒྱབ་ད་མོ་རྒྱབ་མོ་ཚ་པོ་ཕབ་དེ་འདྲ་བྱས་ཙམ་པ་ནས་དེ་ནས་མོ་ནང་ལ་ག་རེ་ཕབ་ཟེར་ན། ད་སྤུ་གུ་དེ་ནི་ད་ང་ལབ་དུས་ད་སྐད་ཆ་བཤད་དུས་སླེབས་དུས། ཨ་ནི་དཔེ་ཚ་པོ་སྡུག་ཅག་རེད་ས་རེད་ལབ་འདུག་བ། ད་སྐད་ཆ་ག་རེ་བཤད་སོང་ན་ཚིག་དང་པོ་དེ་ཚོ་ཚིག་དང་པོ་དང་གཉིས་པ་གཉིས་ཚིག་ག་རེ་འདོན་སོང་ན་འདི་ཡག་ག་མི་འདུག་སྡུག་ག་ཅིག་རེད་འདུག་ལབ་ས་ད་མོ་ནང་། ད་དེ་ཙམ་པ་ནས་ད་མོ་དེ་ག་རེ་བྱས་ད་བྱས་མ་རེད། ད་མོ་དེ་འདྲ་བབས། དེ་ནས་ད་ཡང་དེ་འདྲ་ད་ཡང་ཁོ་རྗེས་འགྲོ་ད་ལས་ཀ་འགྲོ་རུ་ཊིན་ཡང་སོ་སོ་ཞོགས་ཀས་རྟག་པར་ལས་ཀ་འགྲོ་ཡ་ད་དེ་ནས་ཅིག་ཡོད་རེད་བ། ད་ཡང་བི་ཟི་ད་དེ་རང་འགྲོ་ཟེར་མུ་མཐུད་ནས་དཀའ་ངལ་འཕྲད་ཡང་ཟླ་བ་གཅིག་གཉིས་འགྲོ་ཡང་དེ་ཕྱིར་ཟེར། ད་སྤུ་གུ་ཟླ་བ་9་10་11་12་ལས་ད་ལོ་གཅིག་རེད་འདུག་སྤུ་གུ་དེ་ཚོ་དེ་ནས་ཡར་ལངས་གི་འདུག་སྤུ་གུ་ལོ་གཅིག་རེད་འདུག་ཡར་ལངས་ཡས་ད་གོམ་པ་རྒྱག་ཡས་འགོ་ཚུགས་འགྲོ་འདུག་ད་དེ་ནས་གོམ་པ་རྒྱག་འགོ་ཚུགས། དེ་ནས་ལོ་གཅིག་དང་ཟླ་བ་གཉིས་གསུམ་ལ་དེ་ནས་ཚིག་སྒྲ་ཐོན་གྱི་འདུག་ཨ་ཨོ་ཨ་ལ་འགོ་ཚུགས་ཀྱི་འདུག་དེ་ནས་ཨ་ལ་ཟེར་ད། འོ་འདི་གཅིག་ལབ་ཟེར། འོ་མོ་ནོ་དེ་འདྲས་ཕབ་ཟེར། འོ་མ་དཔེ་མོ་ད། ཚིག་ད་གང་ལྟར་དེ་འདྲས་ཅིག་ང་ཐོན་སྐབས་འདུག་ཨ་ནི། མཚན་ད་གང་དེ་གའི་ཚིག་དེ་ཐོན་ཚར་བའི་གཞུག་ལ་ཨ་ནི། ཨ་ནི་འདི་དཔེ་བསྡད་ས་མ་རེད་འགྲོ་ལ་ཡིན་ཟེར་ད། དེ་ནས་དགོང་དག་མར་ཉལ་ནས་ཞོགས་ཀས་ཉི་མ་མ་ཤར་བར་དུ་ལ་ད་གང་ལྟར་འདི་གི་བར་ཆད་དེ་བསྡད་ཀྱི་རེད་ཟེར། ཉི་མ་ཤར་ཚར་སོང་ན་དེ་ནས་བར་ཆད་དེ་ལྡོག་འགྲོ་གི་རེད་ཟེར། ད་དེ་ནས་བར་ཆད་དེ་ཡོང་གི་མ་རེད་ཟེར། དེ་འདྲས་ལ་ཡིན་གསུངས་ཡོད་ཟེར། ད་དེ་མོ་དང་། དེ་ནས་ཉི་མ་གཅིག་ད་སྤུ་གུ་དཀོན་མཆོག་གསུམ་ཨ་ལབ་དུས་ཙམ་ནས་སྤུ་གུ་དེ་ཨ་མ་ལབ་ཡིན་ཟེར། ད་སྤུ་གུ་དེ་ཚིག་ཐོན་དགོས་རེད་བ། ཚིག་དེ་ཨ་མ་ལབ་དུས་ཙམ་པ་ནས། ད་ཁོ་གཉིས་བརྗེད་སོང་ཟེར། འདི་པར་དེ་ད་ཡུན་རིང་པོ་འགྲོ་ར་ཨ་མ་ལབ་ཡ་ཚིག་དེ་ཐོན་ན་བས་ཁོ་གཉིས་དོ་སྣང་མ་བྱུང་བརྗེད་སོང་ཟེར། བརྗེད་འགྲོ་དུས་ཙམ་པ་ནས་སང་ཉིན་ཞོགས་ཀས་ཚོ་ཨ་མ་ལབ་ཡ་མེད་པ་ཆགས་ཟེར། ཨ་མ་ལབ་ཡ་མེད། ད་ཁོ་འདི་པ་ཕ་འདི་ཨ་ཧ་གོ་ཟེར། ཨ་ཙི་ད་གོ་རོགས་བྱེད་ཅིག་ད་སྤུ་གུ་དེ་ཁ་དེ་ཐོན་སོང་། དང་པོ་ད་ད་རེས་ཨ་མ་ལབ་ཡ་མེད་པ་ཆགས་ཚར་འདུག་ད་ཨ་མ་དེ་འདྲ་འགྲོ་ཚར་ཤག་བན་ཚ་ས་དོ། ད་མོ་དེ་དངོས་གནས་ཡིན་ས་རེད། ད་མོ་དངོས་གནས་ཕབ་ཡིན་ས་རེད། ད་དངོས་གནས་རེད་ཤག་ད་དེ་འདྲའི་ཚིག་དེ་འདྲ་ལབ་དུས་ཁོ་དེ་འདྲའི་ཕར་དེ་གོ་པས་ད་སེམས་སྐྱོ་རེད་ད། དེ་ནས་ད་ཨ་མ་ཚིག་ཨ་མ་སྒྲ་ཐོན། ཨོཾ་མ་ཎི་པདྨེ། ཨ་མ་སྒྲ་ཐོན། ཨ་མ་གྲོངས་སོང་རེད། ད་ཨ་མ་གྲོངས་སོང་རེད། ད་འོ་ད་པ་ཕ་ཁོ་རང་ཁེ་རེ་རོ། ད་པ་ཕ་གཅིག་སྐྲག་སོང་རེད། པ་ཕ་གཅིག་སྐྲག་སོང་རེད། བན་ཚ་ས་དོ། ཨོཾ་མ་ཎི་པདྨེ། ད་པ་ཕ་ག་དུས་ཡོད་ནས་ག་དུས་སྐྱོ་དགོས་རེད། ད་སྤུ་གུ་དེ་ཆུ་ཆོ་རིམ་པ་ཨ་ཕ་ག་དུས་ཐོན་དགོས་རེད། སེམས་ཁྲལ་གྱི་དཔེ་ད་ག་དུས་དགེ་སྦྱོར་ཆོས་བཤད་མཆོད་མེ་སྤར་ཞལ་འདོན་སྐྱོར་ནམ་རྒྱུན་དུ་ཅི་མི་བྱེད་པུ་ར་ཆི་བཤད་དགོས་རེད་ད་ཁོས། ད་ནས་ཆོས་བཤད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 ་ད་ཁོ་ཟླ་བ་ཁ་ཤས་རྗེས་ལ་ད་དེ་ཁོ་ཨ་མ་དང་པོ་ཨ་མ་གི་སྐྱོང་དུས་དུས་ཨ་མའི་ཁ་ལ་ཉན་བསྡད་ཀྱི་རེད་བ། ཨ་མའི་ཁ་མ་ཚིག་དེ་ཐོན་གྱི་འདུག་བ། ད་དེ་རྗེས་ལ་ད་ཨ་མ་མེད་ཚར་དུས་པ་ཕ་སྐྱོང་དགོས་རེད་བ། ད་པ་ཕ་སྐྱོང་དུས་ད་ཁོ་པ་ཕ་ཚིག་དེ་ཡང་ཁོ་ག་ལེ་ག་ལེ་པ་པ་པ་ལ་སླེབས་ཡོད་ས་རེད། ད་འདི་དགོང་དག་དེ་ལ་པ་པ་པ་ལ་ལ་པ་ལ་ལ་དོ་ད་དེ་ཉིན་མོ་ད་འདི་དགོང་དག་དེ་ཁོ་མཚན་གང་མ་ཉལ་ད་ཨོཾ་མ་ཎི་པདྨེ་ཧཱུྃ། ད་ཁོ་གསོ་བ་མེད། ད་ད་རེས་ཤི་སོང་བསམ་ད། ད་ཁོ་ཁ་འདོན་སྨོན་ལམ་ད་ཁོ་གཉིད་སྐོར་ཁུག་ཅིག་གོ་མ་སོང་། ཁོ་ཁོ་རུ་ད་དེ་སེམས་ཁྲལ་གྱི་ད་སྤུ་གུ་མཉམ་དུ་བསྡད་ནས་པ་འོ་ཚོ་རྒྱ་ནང་མ། ད་སེམས་འཚབ་པའི་དངངས་སྐྲག་ཡོང་སྲིད་ད་ཁོ་ལ། དེ་ནས་ཞོགས་ཀས་ཡང་ཉི་མ་ཤར་འོང་ཟེར། ཉི་མ་ཤར་འོང་དེ་ཁོ་ཤི་ཡོད་མ་རེད་སོང་། ཁོ་དཔེ་མི་སྲིད་པའི་ད་སེམས་པ་ལ་ད་བར་ཆད་བཟློག་སོང་ཟེར་ནས་སེམས་ད་ཁོ་བར་ཆད་བཟློག་སོང་། ད་ང་ད་ཁ་སང་བླ་མས་གསུངས་རེད། ཉི་མ་ཤར་ཚར་གཞུག་ལ་དེ་ནས་ཅིག་རྐྱེན་དེ་འདྲ་མ་རེད་ན་དེ་ནས་ཁྱོད་རང་བར་ཆད་བཟློག་ཚར་རེད་ཟེར། ད་ཁོ་སེམས་པ་ལ་ཉི་མ་ཤར་ཟེར། ཉི་མ་ཤར་དེ་ཁོ་ཉི་མ་ཤར་ཚར་དེ་ཁོ་ཤི་ཡོད་མ་རེད། ད་ཁོ་བློ་བདེ་ཟེར་ཟེར། ད་ཨོཾ་མ་ཎི་པདྨེ་ང་ད་ཤི་མ་སོང་། ཨོཾ་མ་ཎི་པདྨེ་ད་དཀོན་མཆོག་ཞལ་གཟིགས་ང་རང་སྨོན་ལམ་ད་དེ་འདྲ་བྱས་ཏེ་ད་དེ་གའི་སྨོན་ལམ་དེའི་བཀའ་དྲིན་ལྷ་བླ་མས་བསྐྱབས་སོང་བསམ་སེམས་ལ་འཁོར་སོང་། དེ་ཁོ་སེམས་པ་ལ་དེ་སེམས་པ་ལ་དེ་ཕྱིར་ཟེར་དཀའ་ངལ་བྱུང་ཡོད་མ་རེད། ད་ཁོ་མ་ཎི་པདྨེ་སྨོན་ལམ་འདྲ་བསྐྱར་ཟེར། དེ་ནས་ཕ་ཇོ་སྐྱེ་དམན་དེ་གཅིག་ངུ་ནས་སྐད་རྒྱབ་ཁོ་འཁོར་ཟེར་ཁྱིམ་མཚེས། ཡོང་། ཁྱིམ་མཚེས་ངུ་སྐད་རྒྱབ་བྱུང་། ད་ཁོ་ག་རེ་བྱས་ཡིན་ན་བསམ་སོང་། ཁོ་མར་ཕྱི་ལོགས་འགྲོ་ཟེར། ཕྱི་ལོགས་འགྲོ་དུས་ཁྱིམ་མཚེས་ཨ་མ་དེ་སྐད་རྒྱབ་སྒོ་རྡོ་ལ་སྒོ་རྡོ་ལ་གཞུས་ནས་པ་ཁྲག་བཏོན་སྐད་རྒྱབ་ངུ་དེར། དེ་ནས་དཀོན་མཆོག་གསུམ། ད་ཁྱིམ་མཚེས་རེད། ཁྱིམ་མཚེས་ཡིན་ན་ད་ཕར་ཚུར་སྐད་ཆ་བཤད་དགོས་རེད། ད་རོགས་པ་བྱེད་དགོས། དེ་ནས་ཁོང་ཁྱིམ་མཚེས་ཨ་ནི་ག་ཅི་ཟེར་ལ་ཟེར། ད་ཨ་མ་ཅིག་ག་ཅི་ཟེར་ལ་ད་འདི་འདྲ་ངུ་གི། ད་ངུ་ལ་ད་ཁོ་ཁྱོ་ག་ཤི་དོ་ཕ་ཇོ་ལ། ཕ་ཇོ་ཁོ་ཁྱོ་ག་ཤི་དོ་སྙིང་རྗེ་བུ་མོ་ད་ཨ་མ་དེ་ཁྱོ་ག། བྱས་ལ་ད་དུས་ཙམ་པ་ནས་སྤུ་གུ་དེ་པ་ཕ་དེ་ཁོ་རེད་མི་འདུག་བ། དེ་ཅིང་ཁོ་ཤི་ཡོད་མ་རེད། ཕ་ཇོ་དེ་ཤི། ཁྱིམ་མཚེས་ཤི་དགོས་རྒྱུ་མཚན་དེ་རེད། ད་སྤུ་གུ་པ་ཕ་སྤུ་གུ་པ་ཕ་ཁྱིམ་མཚེས་རེད་དོ། ཁྱིམ་མཚེས་སྤུ་གུ་བཟོ་བྱས་དོ་ཁོ་ལ། ཁོ་སྙིང་རྗེ་ལས་ཀ་འགྲོ་འགྲོ་ནས། དེ་ནས་པ་ཕ་དེ་དཀོན་མཆོག་གསུམ་ཁོ་ཧོན་དོར་ཟེར་ཇོ་རོན་པ་དེ་འདྲའི་ཁོ་རེད་ག་འདྲ་ལ། བྱས་ལ་ད་དུང་སྤུ་གུ་པ་ཕ་ཕ་ཇོ་དེ་རེད་འདུག་ལ་ཟེར་མོ་པ་ཕ། དེ་ཁོ་ལ་ཟེར། ད་ཨ་མ་ཤི་ན་འགྱོད་པ་མི་འདུག་ལ་ཟེར། ཨ་མ་དེ་ང་ལ་མ་བིན་ཞིག་ཏུ་མགོ་ཡོད་འདུག་ལ་ཟེར། དེ་ཁྱིམ་མཚེས་ཕ་ཇོ་ཨ་མ་དེ་མོ་རོ་སྐྱེ་དམན་བཟང་པོ་ར་ཡག་པོ་རེད་ཟེར། དེ་ཁོ་རང་གཉིས་ཆ་ལ་དེ་ཁོ་རང་གཉིས་མི་ཚེ་སྤེལ་ཟེར། འོ་འདི་རེད། ཇོག་ཇོག་ད་རྩེད་མོ་ཟེར་ལ་ཡིན། ད་རྩེད་མོ་ཡིན། ད་རྩེད་མོ་ཟེར་ལ་ཡིན། ད་སྡིག་པ་བསགས་ཕན་ཟེར་དོ། འདི་འདྲ་འདྲ་བོ་རེད། ཨ་ནི་ད་ངེད་ཀྱི་འདི་ལ་ཡིན། ད་གཙོ་བོ་དེ་ཡང་ཁ་ལོ་རེད། ཨ་ནི་ད་ལྟ་ད་གནམ་གཤིས་ནི་གྲང་མོ་ར་ཆགས་ཤག་ར། ང་ཚོ་ད་ཀལ་གྷ་རི་ལ་ཨ་ནི་ཕོལ་གྱི་གནམ་གཤིས་ཡོད་བ། ད་ལྟ་སྨུག་པ་ཐེབས་པའི་དེ། འོ་འདི་སླེབས་ཚར་ཤག་ཆར་པ་གི་གནམ་གཤིས་མར་ཐེབས། གྲང་མོ་ཆགས་ཡ་ཆེ་བ། སེབ་ཊེམ་བར་ཡ་བརྒྱད་པ་ལེ་བར་ཌེ་ཚ་བ་དང་གྲང་ཏིང་ཆེ་ཆེ། འདི་ནམ་རྒྱུན་ནས་ལེ་བར་ཌེ་ཉི་མ་དེ་སྐོར་ལ་ཆགས་ཀྱི་རེད་དེ། གནམ་གཤིས་དེ་ཕོལ་ཐག་སླེབས་ཀྱི་རེད་གོ། ད་ལོ་སླེབས་མ་སོང་། ད་ལོ་ད་སྤྱི་ཟླ་9་པའི་ཏ་རིག་17་བར་དུ་སླེབས་མ་སོང་། གཞན་ནམ་རྒྱུན་སྤྱི་ཟླ་9་པའི་ཏ་རིག་3་སླེབས་འགྲོ་རེད་དེ། གནམ་གཤིས་ཕོལ་དེ་མར་སླེབས་དུས་གནམ་གྲང་དེ་སྐོར་གོན་དགོས། ལམ་སང་སྐོར་གོན་དགོས་ཆགས་རེད། ས་མ་དེ་པར་ལམ་སང་ཅན་ཆགས་རེད། ད་ལོ་སླེབས་མ་སོང་། ད་ལོ་དེ་དཔེ་ཕྱི་པོ་སླེབས་སོང་བ། ཏ་རིག་17་ལ་གཞི་ནས་སླེབས་སོང་། དེ་ཡིན་ཙང་ཨ་ནི་འདི་སྐབས་དུ་སླེབས་དུས་ཙམ་པ་ནས་ད་ཡང་ཕུ་ལུ་གི་ན་ཚ་དེ་རྒྱབ་འགྲོ་གི་རེད། ན་ཚ་སླེབས་ཀྱི་རེད་གོ། ཕུ་ལུ་སླེབས་ཀྱི་རེད། ད་དེ་ཆམ་པ་གི་ན་ཚ་དེ། དེ་བྱས་ནས་ཨ་ནི་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་རོ། གནམ་གཤིས་དེ་ཆམ་པ་སྐབས་དེ་གནམ་གཤིས་དེ་གས་ཨ་ནི་ཀོ་བིད་19་དེ་ཤུགས་ཆེན་པོ་ཤུགས་འཐེན་གྱི་འདུག་བ། ད་ང་ཚོ་ད་ཐར་ཝེབ་དང་ཕོར་ཝེབ་ལབ་ཀྱི་འདུག་བ། ད་ལྟ་དེ་བ། དེ་བྱས་ནས་ད་འདི་གི་ཡང་ན་ཚ་དེ་ཤུགས་ཆེ་རུ་འགྲོ་གི་འདུག་བ། ད་ལྟ་འགྲོ་གི་འདུག་ང་ཚོ་ཀལ་གྷ་རི་དཔེ་ཤུགས་ཆེན་པོ་འགྲོ་ཚར་རེད། ད་ལྟ་ད་བཀག་འགོག་བྱེད་ཀྱི་འདུག་བ། མཛད་སྒོ་ཚང་མ། དེ་བྱས་ནས་ཀྲོ་རོན་ཀྲོ་ལ་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་རོ། ཨ་ནི་ཁེ་ན་ཌ་ཨ་རི་ཚང་མ་ག་བ་ཡིན་ནའི་དེ་འདྲ་རེད་བསམ་གྱི་འདུག་དེ་བྱས་ནས་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་ད་ག་བརྙན་ཐུང་དེ་འདྲ་རེ་བཟོས་ཡིན། ཨ་ནི་ཚང་མ་ལ་སྤྲོ་བོ་དང་ཡག་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ལྕགས་པོ་གནང་རོགས་གནང་། གཟབ་གཟབ་གནང་རོགས་གནང་། ན་ཚ་འདི་ཞེ་ན་ཚ་བོ་རེད་ཤག་མི་མང་པོ་ཤི་གི་འདུག་དངོས་གནས་མི་ཚེ་གཅིག་ལ་ལྟ་ན་མི་ཚེ་དཔེ་ཐུང་ཐུང་རེད་འདུག་ན་ཚ་འདི་གི་དང་ཟླ་བ་ཁ་ཤས་ནང་ཤི་འགྲོ་ཡ་དེ་འདྲ་དེ་འདྲ་མི་ཚེ་ཟེར་མི་ཚེ་དཔེ་ཐུང་ཐུང་རེད་བ། དེ་བྱས་ནས་ཨ་ནི་སོ་སོ་དུས་ཚོད་སྟོང་པ་ཡོད་དུས་ཙམ་པ་ནས་ཨ་ནི་ལྷ་བླ་མ་སྐྱབས་སུ་འགྲོ་བ་དང་སངས་རྒྱས་ཀྱི་ཆོས་དང་ནི་འཕགས་པ་སྤྱན་རས་གཟིགས་ཞལ་འདི་ཚོ་མཇལ་ཡ་དང་འདི་ཚོ་ལ་སྨོན་ལམ་བཏབ་ཡ་དང་འདུས་བྱས་ཐམས་ཅད་མི་རྟག་པ་དེ་ངོས་འཛིན་ནས་སོ་སོ་ཐོག་ནས་ཆོས་འདི་སྒྲུབ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་ལྷན་རྒྱས་ཚང་མ་ལ་ཡ་ཚང་མ་བཀྲ་ཤིས་བདེ་ལེགས་ཡོད། ངའི་སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། སབ་སི་ཀ་རའི་བར་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རའི་བར་བྱེད་དང་མ་བྱེད་སུ་དེ་བ་ངས་འདི་ལབ་ཀྱི་མ་རེད། ད་ཁྱོད་ང་སབ་སི་ཀ་རའི་བར་ལའིཀ་སབ་འདི་ལབ་ཀྱི་མེད་རེད་བ། སབ་སི་ཀ་རའི་བར་བྱེད་མཁན་ཚོ་ལ་ཐུགས་རྗེ་ཆེ་ལབ་ཀྱི་ཡོད། དེ་ཚེ་འདིར་མ་གཞན་དེ་གས་ལབ་ཡ་མེད་ར། ཨ་ནི་ཚང་མ་ལ་མཇལ་ཡོང་ར།